ཚང་མ་སྐུ་ཁམས་བཟང་། ཕྱི་ལོ་2023་གི་ཟླ་བ་7་པའི་གི་ཚེས་25་ཉིན་དུ་གུས་པ་འདིའི་ཐོན་སྐྱེད་འདི་ཉིད་ག་རེ་ཞུ་འདོད་བྱུང་སོང་ཟེར། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ད་ཅིག་རྩོད་ན་ཅིག་འགྲོ་འདུག་འདུག་ད་མ་དགོས་གི། འོ་ད་དེ་གི་ཨ་ནི་ཅིག་རྩོད་དེ་བདེན་གི་ག་འདྲ་ཅིག་ཡིན་མིན་གི་ཐོག་ནས་རང་ཉིད་ཀྱི་ཚོར་བ་ཅིག་དང་། ཨ་ནི་ཁྱད་པར་དུ་ཨ་ནི་ཅིག་བརྙན་ཁ་ཤས་ཅིག་ང་ཚོ་མཉམ་དུ་ལྟ་དགོས་བསམ་དུས་ཐོག་ཏུ་ནི་ཨ་ནི་གུས་པ་འདིའི་ཐོན་སྐྱེད་ཡིན་ཟེར་རྣམ་པ་ཚོ་དེ་ཅིག་ཞུ་འདོད་བྱུང་། ད་ཐོག་མའི་ཆ་ནས་ད་ང་ཚོ་ལྟད་མོ་རིགས་ཁ་ཤས་ཡོད་པའི་གི་ནང་ལོགས་ན་ཐོག་མའི་ཆ་ནས་ང་ཚོས་བརྙན་ཅིག་ལྟ་བྱས་ན་རེད་བ། བརྙན་འདི་འདྲ་ཅིག་ལྟ་བྱས་ན། བརྙན་འདི་ཅིག་ལྟ་དང་། ད་དེ་ནི་སྤྲུལ་ཡག་གི་གཉིས་འདུག་སྤྲུལ་ཡག་གི་ཆུང་ཆུང་གཅིག་བྱས། སྤྲུལ་ཡག་གི་ཆེན་པོ་གཅིག་བྱས། ཨ་གི་ཆེ་བ་དེ་ད་ཟ་ཡག་གི་ད་ང་ཚོས་གཅིག་རག་འདུག་སྟེ། དེ་ཁོ་ནོ་ཟ་ནས་དེ་ནས་ཨ་གི་ཆུང་ཆུང་དེ་གི་ད་ཁོ་ནོ་གཅིག་རག་རོགས་བྱས་ན་སོང་དེ་ཡན་ཕར་རྒྱུག་ཚུར་རྒྱུག་འདུག་བྱས་ན་ཡང་ཨ་གི་ཆེ་བ་དེ་ཁྱོན་སྤྲད་ཡི་མི་འདུག་ད་དེ་བྱས་ནས་ནི་གཡས་གཡོན་སླེབས་དགོས་རུང་མགོ་ཆ་ཞུགས་འདུག་མགོ་ཆ་ཞུགས་འདུག་བྱས་འདུག་དེ་ནང་ཡིན་གི་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ད་རྩོད་འགྲོ་འདུག་ཡ་དེ་ལ་ཟ་རྩོད་དང་འཐུང་རྩོད་དེ་འདྲས་ཅིག་རེད་ཟེར། ད་དེ་འདྲས་ཅིག་ངས་ངར་ཚོར་གི་འདུག་ཟེར། ངོ་བོ་དེ་འདྲས་ཅིག་ཡིན་པ་ལ་ཡང་ཕྱི་ཡི་གི་རྣམ་པ་དེ་ག་འདྲས་ཅིག་སྟོན་ཡོང་འདུག་ཟེར་ན། ཆོལ་ཁ་གི་རྩོད་ཡོད་འདུག་བཟོ་ལྟ་ནང་གི་ཆོས་ལུགས་ཀྱི་རྩོད་ཡོད་འདུག་བཟོ་ལྟ་ནང་ཡིན། ད་དེ་འདྲས་ཅིག་གི་ཕྱི་ལོགས་ནས་མ་སྟོན་ཐུབ་དེ་འདྲས་ཅིག་ཡིན་འདུག་འདིའི་གི་རྩོད་དེ་ད་དེ་འདྲས་ཅིག་གང་རྩོད་བརྗོད་འདུག་དོ། ཟ་ཡ་འཐུང་ཡ་འདུག་ང་བླ་རྒན་གྱི་ལྟ་ཚུལ་དེ་འདྲས་ཅིག་ཡིན་ཟེར། འོ་དེ་ད་ག་རང་ཚོར་འདུག་ཟེར། སེམས་གཏིང་གི་ཚོར་འདུག་ཟེར། རྣམ་པ་ཚོ་དེ་ཅིག་ཞུ་འདོད་བྱུང་། ད་གཉིས་པ་ཅིག་ད་ང་ཚོ་ལྟད་མོ་གཞན་པ་ཅིག་ལྟ་རེད་ཨ། སྐད་ཆ་ཚིག་ཡོད། གྲོས་ཚོགས་འགོ་མ་ཚུགས་ཀྱི་ལས་ཁ་པར་བཏང་མཁན་ཡོད། ད་དེང་སང་ཞེ་དྲག་ཞིག་ཡོང་མི་འདུག་སྤྱི་འཐུས་གསར་པ་ཡིན་དུས་ལྷག་པར་དུ། གྲོས་ཚོགས་ནང་ལོགས་ལ་ཁྱེད་རང་སྐད་ཆ་འདི་འདྲ་བཤད་ཤག་ང་ལ་ལབ་མཁན་ཚང་མ་མ་ལྟ། ཁ་ཤས་ལྟ། ཁྱེད་རང་དབུས་གཙང་སྤྱི་འཐུས་མ་རེད་པས། དབུས་གཙང་སྤྱི་འཐུས་སྒུག་འགྲོ་ས་ལ་ཁྱེད་རང་གཅིག་ག་ཅིག་འགྲོ་མེད་ཟེར་ལབ་ཀྱི་ཡོད་རེད་ད། ངས་རྣམ་པ་ཚོ་ལ་ཡང་སྙན་སེང་ཞུ་ཡས་ཡིན། ད་ལྟ་བར་དུ་སྐབས་གཉིས་པ་ཆགས་བསྡད་ཀྱི་ཡོད། འདས་པའི་གི་ལོ་རྒྱུས་ནང་ལོགས་ལ་ཡང་མི་སུ་ག་པར་འགྲོ་གི་འདུག་དེ་ལ་ལྟ་ནས་ང་རྩ་བ་ཉིད་ནས་འགྲོ་མེད། མ་འོངས་པར་འགྲོ་གི་མེད། ང་ཁ་ཐུག་ཞུ་གི་ཡོད་ད། ང་ལ་ཡང་དེ་འདྲའི་ཤུགས་རྐྱེན་སྤྲད་བྱས། ང་ལ་ཡང་གནོན་ཤུགས་སྤྲད་འབད་བརྩོན་བྱེད་ཀྱི་ཡོད་ན་ང་ལ་ཐེངས་མ་གཅིག་འགྲོ་གི་མ་རེད་ཟེར་རྣམ་པ་ཚོ་སྙན་སེང་ཞུ་ཡས་ཡིན། ད་ལྟ་བར་དུ་སོ་སོ་ག་རེ་ལས་ཀ་བྱས་པ་དེ་མགོ་ཚོས་པའི་ཐོག་ནས། སོ་སོ་རང་གིས་ཐག་གཅོད་བྱེད་དགོས་ཆགས་བསྡད་ཀྱི་ཡོད། སྐབས་རེ་དབུས་གཙང་སྤྱི་འཐུས་ཚོ་མཉམ་པོ་འཁེལ་གྱི་འདུག་སྐབས་རེ་མདོ་སྟོད་མཉམ་པོ་འཁེལ་གྱི་འདུག་སྐབས་རེ་གཞོན་སྐྱེས་དེ་ཚོ་མཉམ་པོ་འཁེལ་གྱི་འདུག་སྐབས་རེ་མདོ་སྨད་ཡིན་ནའི་ཕྱི་རྒྱལ་སྤྱི་འཐུས་དེ་ཚོ་མཉམ་པོ་ལག་པ་བརྐྱངས་འོང་ག་འདུག་རྒྱག་གི་འདུག་འདི་མུ་མཐུད་བསྡད་ཡིན། འདི་མ་གཏོགས་ང་རང་ཚོའི་གི་ད་དབུས་གཙང་སྤྱི་འཐུས་ད་ངས་དཔེར་བརྗོད་ངས་དབུས་གཙང་སྤྱི་འཐུས་ལབ་ཀྱི་ཡོད་རེད་ད། ག་ཅི་ཞུ་ན་ང་དབུས་གཙང་རེད་བ། དབུས་གཙང་སྤྱི་འཐུས་རྒན་པ་ཚོ་ག་པར་ལག་པ་བརྐྱང་གི་འདུག་དེ་ལ་ལྟ་ནས་ང་དེ་འདྲས་བྱེད་བསྡད་པ་ཡིན་ན། མི་མང་གི་འགོ་ཁྲིད་གདམ་དགོས་རེད་བསམ་གྱི་འདུག་མ་གཏོགས་མི་མང་གི་ཨབ་ཕྲུག་གདམ་དགོས་མ་རེད། འདས་པའི་ལོ་རྒྱུས་ནང་ལོགས་ཨབ་ཕྲུག་ཆགས་མ་མྱོང་། མ་འོངས་པའི་ང་ལ་གནོན་ཤུགས་སྤྲད་བྱས་ང་ཨབ་ཕྲུག་ཅིག་ལ་རྩ་བ་ཉིད་ནས་དགོས་མ་རེད་ཞུ་ཡ། གལ་ཏེ་ང་ཨབ་ཕྲུག་ཆགས་པ་བྱུང་བ་ཡིན་ན་བོད་མི་མང་སྤྱི་འཐུས་ཅིག་ལ་ང་ལངས་ཀྱི་མ་རེད། འགོ་ཁྲིད་ཀྱི་རྐུབ་བཀྱག་ཅིག་ལ་ཡང་ང་ལངས་ཀྱི་མ་རེད། ད་འདི་ཡང་མི་མང་ངོས་ནས་མཁྱེན་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་མ་མཁྱེན་པ་ཡིན་ན་ཁ་ཤས་ལབ་ཀྱི་རེད་བ། ཚང་མ་མ་ཐོན་དུས་ཁྱེད་རང་ག་ཅིག་ཐོན་མེད། ཚང་མ་བསྡད་དུས་ཁྱེད་རང་ག་ཅིག་བསྡད་མེད། འདི་དཀའ་ངལ་ག་ཅིག་ཏུ་ཞུ་བ་ཡིན་ན་ངས་ཞུ་ཡ་ད་ག་རང་ད། ཁ་ཤས་ཀྱིས་ང་ཚོ་སྒང་གི་གནོན་ཤུགས་དེ་བ་ལ་འགྲོ་གི་འདུག་ལབ་ཀྱི་ཡོད་རེད། ངས་རྣམ་པ་ཚོ་ཞུ་ཡ་ཞིག་ལ་མི་མང་གི་ནང་ལོགས་ནས་རེ་ཟུང་གི་བསམ་བློ་བཏང་ན་ཁྱེད་ཚང་ཁ་ཤས་ཀྱིས་གནོན་ཤུགས་ང་ཚོར་སྤྲད་འབད་བརྩོན་བྱེད་ཀྱི་འདུག་ད། འདི་དངོས་གནས་ཚུལ་ད་འདི་ངས་གང་ཟག་སྒེར་གཅིག་གི་ཉམས་མྱོང་ཡིན་ད། འདི་ནང་བཞིན་ང་ནང་བཞིན་ཉམས་མྱོང་གཞན་པ་ཡོད་མཁན་ཡོད་རེད་བ། བྱས་ཙང་འདི། ཁ་ཚོ་གཉིས་ཆ་ལ་པཱས་བཏང་ཡན་གྱི། ང་ཚོ་སྤྱི་ཚོགས། ད་དེ་ད་ལྟ་ང་ཚོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རེད་ད་དེ། ད་རྣམ་རྒྱལ་སྒྲོལ་དཀར་དེ་ད་ང་ཚོ་ཧ་གོ་འདོད་ཡ་དེ་ང་ཚོ་བཙན་པོའི་གི་མི་རྒྱུད་ང་ཚོ་བོད་ཟེར་བ་དེ་རྒྱལ་ཁབ་ཅིག་ཡིན་པ་དང་རང་བཙན་ཅིག་ཡིན་པའི་གི་དངོས་གནས་ཁྲོད་ནས་ཤ་ཁྲག་རུས་གསུམ་གི་དཔང་རྟགས་ཚ་པོ་ཚ་པོ་སྟོན་ཡ་ཡོད་འཇོག་དེ་ང་ཚོ་བོད་གངས་ཅན་པའི་ནང་ད་དེ་ཚོ་བྲིས་དེ་རེད། དེ་འདྲ་སོང་ཙང་ཁོ་གི་ལུས་ཐོག་ནང་བཙན་པོའི་གི་ཨ་ནི་ཁྲག་དེ་ཚོ་གྲང་མོ་ཆགས་མྱོང་མེད་ཚ་པོ་ཅན་འདུག་ཅེས་ལྷག་འདུག་རྒྱུ་གི་དེ་འདྲའི་ཅིག་རེད་འདུག་དེ་འདྲ་སོང་ཙང་བསམ་བཏང་སྟངས་དེ་ད་ག་རང་རེད་འདུག་ད་ལྟ་དེ་འདྲ་ཧ་ལས་སོ་སོའི་ཀླད་པ་སོ་སོ་བདག་པོ་བྱོས། བྲན་གཡོག་གི་ཁ་དུ་སྤང་། འདུག་ཅེས་བསམ་བཏང་ཐུབ་མཁན་གྱི་རླབས་ཆེན་གྱི་བུ་མོ་དེ་འདྲ་ཅིག་གཞན་བོད་ནང་ཡང་ད་ལྟོས་ཡི་གེ་ནང་འགྲོ་མཁན་འདུག་ཨ། དེ་ཚོ་བྲིས་ཏེ། མོ་ཁོ་དེ་ཆོས་ཁོ་ནོ་མི་འདུག་ཨ། ཧ་ལས། དེ་ཚོ་དངོས་གནས་དྲང་གནས་ང་ཚོ་ཁ་བ་གངས་ཅན་པ་ཡོངས་སུ་རྫོགས་པ་གི་དགའ་བ་གང་ཡོད་པའི་གི་དངོས་གནས་དྲང་གནས་རླབས་ཆེན་གྱི་མི་སྣ་འདི་འདྲ་བོ་དེ། དེ་ནི་ང་ཚོ་ནང་ག་ཚོད་གྲངས་མང་བ་ཡིན་ན་ཨ་ནི་ང་ཚོ་བོད་ཟེར་བ་དེ་ནང་ཆོས་ཀྱི་མེད་པའི་གི་ཡུལ་ལ་བརྗེ་ཡ་ཐུབ་ཡ་གི་ཨ་ནི་གོ་སྐབས་ཅིག་འདུག་བསམ་བསམ་གནང་གི་འདུག་ཅེས་སེམས་ཀྱི་ཐོག་ཚོར་བ་འཁོར་གི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་ལ་དེ་འདྲ་ཚོར་མདོག་ཁ་པོ་རེད། ད་བརྙན་འདི་དང་འབྲེལ་འདུག་ཅེས་བཤད་བཤད་ན་རེད་ཨ། ད་བཤད་དགོས་ན་འདི་མང་པོ་བཤད་ཡ་ཡོད་ར་དེ། ད་བརྙན་གཞན་པ་ཅིག་ལྟ་ཡིན་ད་ང་ཚོ། ཡང་བསྐྱར་བརྙན་ཅིག་ལྟ་ཡིན་ད། ད་འདི་དཔལ་ལྡན་འབྲས་སྤུངས་དགོན་པའི་གི་ཡ་གྱལ་མཁན་པོ་བློ་གསལ་བཤེས་གཉེན་གྲྭ་ཚང་གི་དེ་ནས་ཁྲིམས་ཀྱི་མངའ་བདག་དགེ་སྐོས་ཆེན་པོ་མཆོག་རེད། དེ་འདྲ་སོང་ཙང་དགེ་སྐོས་ཀྱི་སྤྱོད་འཇུག་ག་རེ་ཞུ་གི་འདུག་དོན་གྱིས་བསླད་ན་མཚན་གྱིས་སྨད་ན། རྗེ་བཙུན་འཇམ་དཔལ་ངོ་བོ་བློ་བཟང་ཞེས། བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་ཕྱུག་མཚུངས་པ་མེད་པའི་དཔལ་བཟང་པོ་མཆོག་གི། ཨ་ནི་སྐུ་ཡི་གི་གསང་གསུམ་ཐམས་ཅད་ནི་ཆ་ཕྲ་མོ་ཙམ་ཡང་ཨ་ནི་དྲི་མ་མ་གོས་པ་གི་འདུག་ཅེས་སྨོན་ལམ་རྒྱག་དགོས་རེད། ད་དེ་སྤྱིར་བཏང་ནས་ད་རེས་དགེ་སྐོས་ཀྱི་ཞུ་བ་ཙམ་ཅིག་རེད་མ་གཏོགས་གྲྭ་ས་ནང་ལོགས་ཀྱི་ད་ག་ལོག་གི་ཕྱིར། དགེ་བའི་བཤེས་གཉེན་དེ་ཚོ་དང་ཁྱད་པར་དུ་ཨ་ནི་ཁང་ཚན་རྒན་དེ་ནི་དགེ་སྐོས་མཁན་པོ་དེ་ཚང་མ་གི་དུས་རྟག་ཏུ་ནི་སློབ་གསོ་རྒྱག་ཡ་དང་བསམ་བློ་འཁོར་སྟངས་དེ་ག་རེད། དགེ་འདུན་དམངས་ཀྱི་ཡིན་ན་ཀུན་སྤྱོད་འཁོར་སྟངས་དང་སྨོན་ལམ་རྒྱག་སྟངས་དེ་ག་རེད། ཉི་མ་གཅིག་ནང་ལོགས་དགེ་རྩ་ཐིགས་པ་གཅིག་བསགས་ཡོད་ན་ཡང་བྱང་གི་རྒྱལ་བ་ཐམས་ཅད་མཁྱེན་པ་ནི་ཡ་ད་ག་ལོག་གི་ཕྱིར། དགེ་ཆེན་གྱི་ཆ་ཕྲ་མོ་ཙམ་ཡང་མི་དགོས་པ་ཤོག་བསམ་གི་སྨོན་ལམ་རྒྱག་ཡ་འདུག་བྱས་ནས་ད། དགེ་འདུན་གྱི་སྡེ་ད་དེ་འབྲས་སྤུངས་མཚོན་པ་ཙམ་རེད་མ་གཏོགས་དགའ་ལྡན་དང་སེ་ར་དང་ད་དེ་རབ་བྱུང་གི་སྡེ་ད་ང་ཚོ་ད་གི་ག་ལབ་གི་ཨ་ནི་བཀའ་བརྒྱུད་ས་སྐྱ་རྙིང་མ་ཚང་མའི་ནང་ད་ག་ཡིན་གྱི་རེད་བསམ་གི་ཡོད་ང་། ཁོ་ཚོ་བསམ་སྟངས་དང་འདི་འདྲ་ཅིག་ད། ད་དེ་འདྲ་ཅིག་བསམ་སྟངས་ག་རེ་བྱས་ཡོད་རེད་ཟེར་ནས། བྱང་གི་རྒྱལ་བ་ཐམས་ཅད་མཁྱེན་པ་དང་ང་ཚོ་བོད་མི་རྣམས་ཀྱི་ལྟ་ཡི་གི་མིག་དང་ཁོག་པའི་གི་སྙིང་ཡིན་པ་འདུག་ཟེར་ནས་ཁོ་ཚོས་ཚོར་ཐུབ་ཡོད་རེད། ཁོང་གིས་ཨ་ནི་ཅི་ཐུགས་བཞེད་ག་འདྲ་ཅིག་ཡིན་ན་དེ་ཚོ་ཚང་མ་ནང་ལོགས་ནས་རྒྱལ་སྤྱིའི་འཆམ་འཆམ་བྱས་འདུག་ཟེར་ནས་ད་གནང་འདུག་ངེས་ཀྱི་དེ་དེ་འདྲ་ཅིག་ཆགས་ཡོད་རེད། ད་དེ་ལ་ཡ་གཞན་གྱི་བསམ་སྟངས་ད་ག་འདྲ་ཡོད་རེད་ཟེར་ད་ངས་བརྙན་གཅིག་གཉིས་བསྟན་ན་རེད་ཨ། ད་བརྙན་གཅིག་གཉིས་ཅིག་བསྟན་ཟེར་རེད་ཨ། བརྙན་ཚང་མ་བསྟན་ཚོད་ཟེར་གྱི་ཡོད་ས། ད་ཁོང་ང་ཚོ་ད་ལྟའི་ཆ་ནས་བདམས་ཐོན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་། ཁོང་གི་ལྟ་ཚུལ་བྱས་པ་ཡིན་ན། ཨ་ནི་ཅིག་སེ་འབྲས་དགའ་གསུམ་དང་ཆོས་དད་རིས་སུ་མ་ཆད་དེ་ཚོ་བྲིས་ཏེ་གཞུང་ཆེན་བཀའ་པོད་ལྔ་ལྟ་ཡ་དེ་གི་ཨ་ནི་སྤྱི་ཚོགས་གནོད་བྱེད་ཡ་ཅིག་མ་གཏོགས་ཕན་ཐོགས་པ་མི་འདུག་ཟེར་ཁོ་རང་གིས་འདུག་གསུངས་གནང་གི་འདུག་ད་ཁོང་གིས་འདུག་བྱས་ནས་སེམས་ནས་མ་དྲན་ན་ཁ་ནས་བཤད་གི་མ་རེད་ཟེར་ནམ་རྒྱུན་གསུངས་འདུག་འོ་ད་དེ་ནང་ཡིན་གི་ད་མི་གི་ལྟ་ཚུལ་དེ་འདྲ་ཅིག་ཡོད་རེད་ཟེར་ད་ལྟ་ཚུལ། ད་ངས་ཅིག་བསྟན། ཆེད་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཉི་མ་ད་གཞོན་ནུ་གསུང་འགྲོ་རེད་དགོངས་ནས་བཤད་ད་ད་ལྟ་གོ་བདེའི་ཆེད་དུ་ངས་སངས་རྒྱས་བཅོམ་ལྡན་འདས་ལ་གཞན་སངས་རྒྱས་ཡོད་པ་ཅིག་ངས་ཁས་ལེན་གྱི་མེད། དེ་འདྲ་ཡིན་དུས་ག་ནས་ད་ཁྱད་པར་མི་འདུག་གོ་བདེ་བདེའི་ཆེད་དུ་ཨ་ནི་གཞོན་ནུ་དོན་གྲུབ་ལ་མོ་བ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ད་ང་སངས་རྒྱས་པ་ཡིན་གསུངས་པ་རེད། ཉི་མ་ད་དགུང་ལོ་35་ལ་ཡ། ད་དེ་ནི་ངེད་ཀྱི་འཁྲུལ་བ་ཆེན་པོ་ཞིག་བརྩི་གི་ཡོད། Delusion ཆེན་པོ་ཞེ་པོ་ཅིག་ཁོ་རང་ཁོ་རང་ཅིག་ད་བདེ་སྐྱིད་དང་དེ་ཚོར་ཡིན་གྱི་སྒོམ་འདྲ་བརྒྱབ་ནས་ཨ་ནི་ད་ང་སངས་རྒྱས་པ་ཡིན། བཤད་འདི་ད་ཅིག་འཛམ་བུ་གླིང་ལ་བཤད་བསྡད་འདི་དེ་འཁྲུལ་བ་ཆེན་པོ་ཞིག་ལ་ངས་ངོས་ལེན་བྱེད་ཀྱི་ཡོད། ཁོ་རང་ཁོ་རང་མགོ་སྐོར་ཐེབས་པ་རེད། གང་ཞིག་སློབ་མ་ཡི་ཁོ་རང་གི་སློབ་མ་མགོ་སྐོར་ཐེབས་པ་རེད། ད་སེ། ད་ཁོང་མི་ལ་རང་བཙན་རེད། ད་སྐུ་ངོ་སྤེན་པ་ཚེ་རིང་གི་གྲོགས་པོ་ཡོད་ཡོད་མེད་མེད། སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡོད་ཡོད་མེད་མེད་ཁོང་རེད། ད་ཁོང་ག་རེ་ཟེར། སངས་རྒྱས་བཅོམ་ལྡན་འདས་ཁོ་ནོ་སངས་རྒྱས་ཟེར་ཁོ་ནོ་འཁྲུལ་བ་ཆེན་པོ་ཅིག་རེད་ཟེར་ཁོ་དེ་ལྟ་ཡོད། སངས་རྒྱས་བཅོམ་ལྡན་འདས་ཡང་མགོ་སྐོར་ཐེབས་པ་རེད། ཨ་ནི་དེ་ཡི་གི་སློབ་མ་དེ་ཚོ་ད་ང་ཚོ་འདྲ་བོ་ཅིག་ཡོད་ར། དེ་ཚོ་ཚང་མ་ཡང་མགོ་སྐོར་ཐེབས་པ་རེད་ཟེར། ཁོང་གི་ཡང་ལྟ་ཚུལ་དེ་དེ་འདྲ་ཅིག་རེད། ད་མི་སུམ་ཅུ་བསམ་པ་སུམ་ཅུ་མཛའ་སུམ་ཅུ་ར་གུ་དྲུག་ཅུ་ཟེར་སོ་བསམ་བཏང་ཆོག་ར། ད་དེ་ཡིན་ན་སྤྱི་ཚོགས་ནང་རྣམ་པ་ག་འདྲ་ཅིག་ཡོད་པ་དེ་ང་རང་ཚོ་ཚོར་དགོས་ཡ་དེ་གལ་ཆེན་པོ་ར། དེ་བྱས། ད་ལྟ་ཚིག་ཚང་མ་འདི་ང་ཚོ་གཞུང་འབྲེལ་གྱི་དེ་འདྲ་ཅིག་བྱས། འདི་གི་རྒྱལ་སྤྱིའི་ ནང་ལོགས་ད་ཡུ་གུར་གནས་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཆགས་འདུག་བོད་ཀྱི་གནས་ཚུལ་གོ་ཡ་ཞེ་དྲག་མི་འདུག་ཟེར་ཡ་དེ་འདྲས་ཡོང་གི་འདུག་བ། དེ་ངས་ཁྱད་པར་ཡོད་མ་རེད་ལབ་ཀྱི་ཡོད། གནས་ཚུལ་ཁོ་ཕ་གིའི་བོད་ནང་ལོགས་ལ་ཡིན་ན་ལས་འགུལ་སྤེལ་ས་ས་ཆ་ཞིག་དགོས་རེད་བ། ད་ལྟ་ཁྱོན་ནས་ས་ཆ་བཞག་གི་ཡོད་མ་རེད་བ། རྒྱ་ནག་གི་དམ་དྲག་ད་ལྟའི་སྐུ་ངོ་སྤེན་པ་ཚེ་རིང་གིས་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་ཐོག་ནས་ལྟ་ཚུལ་ཅིག་ཡོད་ར། ད་ཁོང་ད་ག་རེ་ཟེར་ན་ང་ཚོ་བོད་དེ་ཚོ་ལས་འགུལ་སྤེལ་མི་ཐུབ་ཡ་དེ་རྒྱ་ནག་གིས་ང་ཚོ་ལས་འགུལ་སྤེལ་ས་གི་ས་ཆ་སྟོང་པ་ཞིག་བཞག་མི་འདུག་ལབ་ཀྱི་འདུག་ད་ཡུ་གུར་དེ་ཚོ་རྒྱལ་སྤྱིའི་ཐོག་ཆོད་ཐུབ་ཡ་ད་དེ་ཚོ་སྤྲད་དེ་ནོ་པཎ་ཆེན་ཡུ་གུར་ནང་ལོགས་ས་ཆ་ཞིག་བཞག་ཡོད་ཡིན་ས་ར་ཁྱད་པར་མི་འདུག་ཟེར་ག་ལབ་ཡིན་ཟེར། ད་དེ་འདྲ་གསུངས་གནང་འདུག་ད་ང་ཚོ་ཕྱི་ལོགས་ཀྱི་རྒྱལ་ཁབ་དེ་ཚོ་ལ་ང་ཚོ་ས་ཆ་ནང་སྐྱེལ་ཁང་སྤྲད་ཀྱི་ཡོད་མ་རེད་པས་ཟེར། ད་དེ་ཡང་དྲི་བ་ནང་ཞིག་ཆགས་ཀྱི་འདུག་ང་ཚོ་ལས་འགུལ་ནང་སྤེལ་ཡ་དང་ཅིག་ཨ་མེ་རི་ཀ་གི་ལ་ས་ཆ་ནང་ཅི་ཡང་མི་སྤྲད་ཡིན་ན། རྒྱ་གར་གི་ལ་མི་སྤྲད་ཡིན་ན། ད་དེ་ཚོ་ཡང་ང་ཚོ་དྲི་བ་ཅིག་ཆགས་ཀྱི་འདུག་ང་ཚོ་ལས་འགུལ་ནང་ཅི་ཡང་སྤེལ་ཡ་དང་ཅི་ཡང་མཐོང་ཡ་མེད་འཇོག་གི་དེ་འདྲ་རེད་འདུག་ད་ང་ཚོ་ས་ཆ་ཁྱོན་མི་འདུག་ཟེར་གོ་ངོས་འདུག་གསུངས་གནང་འདུག་འོ་དེ་གཅིག་བྱས། དེ་ང་ཚོ་ད་ཆོས་སྲིད་དེ་འདྲ། འདི་ག་ལ་ང་ཚོ་སྐད་ཆ་459་འགྲོ་བཤད་འདུག་རང་བཞིན་གྱི་མ་འགྲོ་རང་འགྲོ་རོ། ད་འགྲེལ་བཤད་རྒྱག་དགོས་ན། ད་ས་ལོ་60་70་སྔོན་སྐད་ཆ་འདི་རེད། ད་འདི་རྗེས་ལ་ཁོ་རང་ཚོ་རྩོད་པ་རྒྱག་གི་རེད། འདི་རེད། ད་བྷ་སི་ཀེ་བོལ་རྩེ་ག་འགྲོ་ལ་ཚོགས་འདུ་ཁོ་རང་ཡོང་རོགས་བྱེད་དགོས་མ་གཞོན་སྐྱེས་ཚོ། ད་ཁོང་ཚོ་སྐད་ཆ་བཤད་དུས་59་གང་འགྲོ་བཤད་ཀྱི་འདུག་ཟེར། དེ་ནས་གཞོན་སྐྱེས་དེ་ཚོ་ཚོགས་འདུ་དེ་ཚོ་ཚོགས་ཚད་ཡོང་རོགས་བྱེད་ཀྱི་མི་འདུག་ཟེར། ད་བཙན་བྱོལ་སྤྱི་ཚོགས་ནང་གཞོན་སྐྱེས་ཅིག་ཡོད་ར། ད་ཁོང་ཚོ་བྷ་སི་ཀེ་བོལ་རྩེ་ཚད་འགྲོ་གི་ཟེར་འགྲོ་བཤད་ཀྱི་འདུག་ཟེར། དེ་རྗེས་རྩོད་རྒྱག་གི་རེད་ཟེར་ལབ་ཀྱི་འདུག་ཟེར། འོ་ཁོང་གིས་འདུག་གསུངས་གནང་འདུག་ད་གཞོན་སྐྱེས་དེ་ཚོ་ཚང་མ་བོད་ནང་གི་ངལ་རྩོལ་ཚར་ཡིན་ཚར། དེ་གཅིག་བྱས། ད་ག་རེ་ཟེར་ན། དངོས་གནས་བྱས་པ་ཡིན་ན་ང་ཚོ་འཐབ་རྩོད་ཀྱི་ནང་ཁ་ཅིག་དང་དེ་འདྲའི་གི་ནང་ཁ་ཅིག་འགྲོ་བསམ་ན། ཁོ་འདས་པའི་ལོ་རྒྱུས་དེ་མིག་དཔེ་ཙམ་རེད་མ་གཏོགས་ག་རེ་ཟེར་ན་བགྲོ་གླེང་བྱེད་ཡ་དང་། ཚོགས་འདུ་ཚོགས་ཡ་དང་འཆར་གཞི་བཞག་ཡ་དེ་ཚོ་མ་འོངས་པའི་ཁ་ཕྱོགས་གང་ལ་དགོས་ར། འདས་པ་གཉིད་ལམ་ནང་གི་རེད། ད་གཉིད་ལམ་འདྲ་བོ་ཅིག་ཆགས་ཚར་ན་མ་འོངས་པའི་ཁ་ཕྱོགས་ནི་ལོ་གཅིག་གི་རྗེས་ནས་ག་རེ་བྱེད་ཡིན། ལོ་འདི་ནས་ག་རེ་བྱེད་ཡིན། ལོ་རྗེས་མ་ག་རེ་བྱེད་ཡིན། དེ་ཡི་རྗེས་མ་ག་རེ་བྱེད་ཡིན། ལོ་5་ཡི་རྗེས་སུ་ག་རེ་བྱེད། 10་ཡི་རྗེས་སུ་ག་རེ་བྱེད། 20་རྗེས་ནས་ག་རེ་བྱེད་ཟེར་དེ་ཚོ་བྲིས་ཏེ་འཆར་སྣང་གི་འཆར་འགོད་ཅིག་དགོས་ར། སྔ་མ་ད་སྲིད་སྐྱོང་བློ་བཟང་སེང་གེ་གིས་ཨ་ནི་5་དང་50་ཟེར་དེ་འདྲ་གི་ཅིག་ད་འཆར་གཞི་ནང་བཞག་ཚོགས་འདུ་ནང་ཚོགས་དེ་འདྲ་བྱེད་ཀྱི་འདུག་ཡིན་ན་5་དང་50་ལས་6་དང་60་དེ་གལ་ཆེ་བ་ཡོད་རེད་ཟེར། འདས་པའི་གི་ལོ་6་དང་ཨ་ནི་60་གི་ནང་ལོགས་ཀྱི་དེ་ཚོ་གལ་ཆེ་བ་ཡོད་ཟེར་དེ་འདྲ་ཡང་ཡང་གསུངས་འདུག་ད་དེ་ཚོ་བྲིས་ཚང་མ་ང་ཚོས་ད་བསམ་གཏོང་དགོས་ཡག་གི་གནད་དོན་ཆགས་ཀྱི་འདུག་ཟེར་ངས་དེ་དྲན་གྱི་འདུག་ད་ང་ཚོ་འདས་པ་ལ་ཡར་ཤུལ་ཤུལ་བརྗོད་འགྲོ་གི་རེད་དང་ད་མར་འགྲོ་གི་རེད་ཟེར་གྱི་ཡོད་རེད་ད། ད་ངས་དེ་འདྲས་བྱས་རེད་ཨ། ཨ་ནི། ག་རེ་ཟེར་ན། ད་ང་ཚོ་དུས་ཟེར་གྱི་ཡོད་རེད། དུས་ཟེར། ད་དུས་ནང་ལོགས་ལྟ་བ་ཡིན་ན་དུས་ནི་ཤིང་རྟ་གྱེན་དུ་ཞོན་ནས་འགྲོ་བ་ལྟར་ཟེར། ནུབ་ཕྱོགས་པའི་གི་ད་གཏམ་རྒྱུད་ནང་ལོགས་ན་ཁོ་ཚོ་གཏམ་ཆེན་པོ་ཞེ་པོ་ཅིག་ཡོད་རེད། དུས་ཟེར་བ་དེ་ག་རེ་རེད་ཟེར་བ་ཡིན་ན། འདས་པ་དེ་ཤིང་རྟ་གྱེན་དུ་ཞོན་དེ་འདྲའི་འགྲོ་བ་དང་གཅིག་པ་རེད་ལབ་ཡོད། ད་འདས་པ་ཆུ་ཆུ་ཙམ་རྒྱང་རིང་རིང་འགྲོ་ན་མ་མཐོང་ནི་ཆགས་འགྲོ་གི་ཡོད་ར། དེ་ན་ཁ་ཐུག་ཁ་ཐུག་འདས་པའི་གནས་ཚུལ་ཏོག་ཏོག་ཏོག་ཙམ་ཅིག་མཐོང་མ་མ་འོངས་པ་དེ་མ་མཐོང་ཐུབ་གི་མ་རེད་ཟེར། ད་ང་ཚོ་དཔེ་ཆ་དེ་ཚོ་མ་འོངས་པ་རྟོགས་པ་མ་ཡིན་ཏེ་དེ་ལ་འཁྲུལ་ཡིན་ཞེས་ལབ་གི་ཡོད། ཡིན་ནའང་འཛམ་བུ་གླིང་མི་ཚང་མ་ག་རེ་བྱེད་ཡོད་ཟེར་ན་མ་འོངས་པའི་འཆར་གཞི་བཞག་གི་ཡོད་ད། ལོ་རྗེས་མ་འདི་འདྲ་བྱེད། དེའི་རྗེས་མ་ལོ་10་གི་རྗེས་འདི་འདྲ་བྱུང་། ལོ་20་རྗེས་འདི་འདྲ། ལོ་30་རྗེས་འདི་འདྲ་ཡོང་ཟེར། ད་འཛམ་གླིང་སྒང་རྒྱལ་ཁབ་ཡོད་མཁན་ཡིན་ན་རྒྱལ་ཁབ་མེད་མཁན་ཡིན་ན་ཚང་མ་འཆར་གཞི་འདུག་སེ་བཞག་འགྲོ་གི་ཡོད་དེ། ཡིན་ན་ང་ཚོ་མ་འོངས་པའི་གི་འཆར་གཞི་ཟེར་བ་དེ་ཏིལ་འབྲུ་ཙམ་ཡོད་ས་མ་རེད་མིན། འདས་པ་གི་ལོ་རྒྱུས་དེ་ཚོ་ཕྱིར་དྲན་གནང་བྱས། དེ་ཉིད་ཚོའི་ནང་འཇུག་འདུག་སེ་གནང་བྱས། ཨ་ནི་གོང་དུ་ད་རང་རེད། ཨ་ནི་ད་ལྟ་དེ་ཅིག་རང་དང་ཧང་ག་ཅིག་རང་དང་འདི་འདྲའི་རིན་པོ་ཆེ་རང་ནི་ཨ་ནི་བོད་རྒན་གྱི་དེ་དེ་ཕ་ས་ཨ་ནི་བོད་ཕྲུག་དེ་ཚོ་ནི་དེ་ཆོས་མ་སྤྲད་བྱས། ཨ་ནི་ཁ་ནི་མེ་མེ་ཅོང་ཅོང་ལོ་འདུག་བྱས་ནས་གནད་དོན་འདི་འདྲ་འདྲ་བོ་ཅིག་ཡིན་ས་རེད་བསམ། ང་དེ་འདྲ་ཡི་ཚོར་གི་འདུག་ཡིན་ནའང་ངེད་ཀྱི་ཚོར་བ་དེ་འཁོར་སྟངས་དེ། ངས་རྣམ་པ་ཚོ་ནང་ད་ནོར་བ་དང་འཁྲུལ་བ་དང་དེ་འདྲ་གི་བྱུང་སོང་ན་ནི། རྣམ་པ་ཚོ་ནི་དགོངས་དག་ལབ་པ་དང་བསམ་སྟངས་དང་ནོར་ད་ཟེར་རྣམ་པ་ཚོ་གི་འདུག་སེ་ལབ་པ་ཡིན་ན། ག་རེ་ཟེར་ན། ང་ཚོས་བསམ་གྱི་ཡོད་ར། བསམ་དེ་ཚང་མ་དེ་ག་རེ་ཟེར་མངོན་སུམ་ཟེར་མཁན་མ་རེད། རྟོག་པ་ཅིག་ཆགས་འདུག་ཡོད་རེད། ད་དེ་ཚོ་བྲིས་ཏེ་དེ་འདྲ་ཚོར་གི་འདུག་རྣམ་པ་ཚོ་ནི་ད་རིང་འདིའི་ཐོག་ནས་ནོར་ནས་ཨ་ནི་ད་ག་རེ་ལབ་དགོས་ཀྱི་ཆབ་སྲིད་བོད་ཀྱི་གནས་བཙན་བྱོལ་གྱི་སྤྱི་ཚོགས་ལ་ལྟ་ཡི་གི་ཚོར་སྣང་ཅིག་དང་ཟེར་ན་མི་འདུག་འོ་ད་གཉིས་པ་ཅིག་གི་ཐོག་ནས་ག་རེ་བྱས་ཡོད་རེད་ཟེར་ད་ལྟ་དེ། འོ་བརྙན་གཅིག་གཉིས་ཙམ་རྣམ་པ་ཚོ་ནས་གདན་ཁ་སླེབས་པ་ཡིན། རྣམ་པ་ཚོ་ནང་མཚམས་འདིར་བཞག་ཡིན། རྣམ་པ་ཚང་མ་ནང་ཡ་ག་ལོག་ཅིག་སྐུ་གཟུགས་གསལ་ཐང་ཞི་བ་ནང་འགྲོ་ཡོང་ཡིན་གྱི་དེ་ཉིད་རྣམ་པ་ཚོ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡིན།